ཀྱི་ཡོན་ཏན་རབ་རྫོགས་སྟོང་ཆེན་བྱང་གི་གོ་འཕང་མྱུར་དུ། ད་ང་ཚོ་གཅིག་གི་ཆོས་རིག་ཚོགས་ཆུང་གི་ང་ཚོ་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲ་འདྲ་བྱས་ན་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཚེ་སྒྲུབ་དང་ཡིན་ན་བོད་བསྟན་སྲིད་ཀྱི་དོན་དག་ལ་གནང་གི་ཡོད་པ་ནང་བཞིན་ཡིན་ན་རྒྱལ་བའི་སྐུ་ཡི་གཅེན་པོ་བཀའ་ཟུར་རྒྱལ་ལོ་དོན་གྲུབ་མཆོག་ཡིན་ན་ང་རང་ཚོ་ཡིན་ན་ཁོང་གི་སྐུ་ཚེ་ཧྲིལ་པོ་ཆ་ཚང་ཅིག་ང་རང་ཚོ་བོད་མི་རིགས་དང་ཡིན་ན་བསྟན་སྲིད་ཀྱི་སླད་དུ་ཡིན་ན་ཕྱག་ལས་ཧང་སང་དགོས་ཡ་གནང་ཡོད་པ་དེ་ལ་ཡང་ཡིན་ན་ང་ཚོ་ས་གནས་ཆོས་རིག་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ཐོག་ནས་ཡིན་ན་ལ་དྭགས་བསོད་ནམས་གླིང་མི་མང་གི་ཚབ་མཚོན་པའི་གི་ཐོག་ནས་ཡིན་ན་ང་ཚོ་ད་རིང་ཞེ་དགུ་གི་མཆོད་འབུལ་སྨོན་ལམ་ཚོ་འཛོམས་གནང་པ་རེད། ཡིན་ན་འདི་གི་ཐད་ལ་རྩ་བའི་འདི་ང་ཚོ་ག་འདྲ་རེད་ལབ་ནས་ཞུ་བ་ཡིན་ན་ཡིན་ན་ད་རིང་གི་འདི་ཡིན་ན་ཞེ་དགུ་གི་ཨ་ནི་ཆོ་ག་ཆ་ཚང་བཅས་ཨ་ནི་ང་ཚོ་བསྐྱངས་གནང་བ་རེད། ཨ་ནི་བླ་མ་རིན་པོ་ཆེ་གཙོས་བླ་མ་ཚུལ་ཁྲིམས་སྟོབས་ལྡན་རིན་པོ་ཆེ་གཙོས་པའི་གི་ཨ་ནི་བླ་གྲྭ་དགེ་འདུན་རྣམས་དང་། ཨ་ནི་དད་ལྡན་པ་ཕྱི་ལོགས་ལ་ཡ་ཨ་ནི་ང་ཚོ་ཕ་གིའི་གཟུངས་སྔགས་གསོག་སྒྲུབ་གནང་མཁན་རེད། ཆ་ཚང་གཅིག་གིས་ཨ་ནི་ང་ཚོ་ཆོ་ག་ཆ་ཚང་དང་ཨ་ནི་མཉམ་དུ་ཨ་ནི་ད་རེས་བྱང་ཆོག་བྱས་ཨ་ནི་སྤར་གནང་བ་རེད་ལབ་ནས་འདི་ཞུ་བ་ཡིན། དེ་ནི་དེ་རིང་ལ་དྭགས་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པའི་ནང་ལ་དེ་ནས་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་དེ་ནས་དེ་རིང་ཞེ་དགུ་གི་མཆོད་འབུལ་རེད། དེ་ནས་དེ་རིང་གཙོ་བོ་དེ་ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་ཆོ་ག་གི་སྒོ་ནས་ཞེ་དགུ་དེ་བཏང་གནང་བ་རེད། དེ་ནས་ད་སྤྱིར་བཏང་ནས་ང་ཚོ་གི་ཞེ་དགུ་ཟེར་ན་དེ་ནས་ང་རང་ཚོ་མི་གཅིག་གྲོངས་ཚར་བའི་རྗེས་ལ་དེ་ནས་ང་ཚོ་གི་བདུན་དང་པོ་གཉིས་པ་གསུམ་པ་ཟེར་ནས་ཨ་ནི་བདུན་བར་དུ་ལ་དེ་འདྲའི་བརྩི་སྲོལ་ཅིག་ཡོད་རེད། དེ་ནས་ད་དེའི་སྐབས་སུ་ལ་གཙོ་བོ་དེ་དེ་ནས་བྱང་ཆོག་སྤར་ཡ་རེད། དེ་ནས་གསུར་གནང་ཡ་རེད། དེ་ཚོ་དེ་ཤུགས་ཆེ་བོ་ཞིག་སླེབས་ཀྱི་རེད། གང་ཡིན་ཟེར་ན་དེ་ནས་གཙོ་བོ་དེ་ད་བདུན་ཚིགས་སྐབས་སུ་ལ་དེ་ནས་བླ་མ་ཡིན་ན་བླ་མ་རྟོགས་པ་དང་ལྡན་མཁན། ཨ་ནི་བླ་མ་ཡིན་ན་ཡང་ཨ་ནི་བརྒྱུད་པ་མ་ཉམས་མཁན། ཨ་ནི་དབང་ལུང་མན་ངག་ཁྲིད་གསུམ་ཚང་མཁན་གྱི་བླ་མ་ཞིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཆོ་ག་དེ་སྐྱོང་གནང་གི་ཡོད་རེད། ད་གཙོ་བོ་དེ་བྱང་ཆོག་སྐབས་སུ་ལ་དེ་ནས་ད་མི་ཡི་ལུས་རྟེན་འདྲ་བོ་ཅིག་ན་ཁ་ཤས་འདྲ་བོ་ན་གྲོངས་པ་འདྲ་འདྲ་ཨ་ནི་ཉི་མ་གཅིག་གཉིས་ནང་ལ་ཡང་ལུས་རྟེན་ལེན་འགྲོ་མཁན་ཡོད་རེད། ཁ་ཤས་འདྲ་བོ་ན་ད་ཉི་མ་མང་པོ་ཅིག་གི་རྗེས་ལེན་མཁན་ཡོད་རེད། ད་སྣ་ཚོགས་པ་ཡོད་རེད། ཡིན་ན་ད་ཁོ་ང་ཚོ་འཇིག་རྟེན་གྱི་ལུགས་དང་མཐུན་པའི་ཡང་ཞག་གཅིག་བཞག་བཞག་དུས་སྐབས་སུ་ལ་དེ་ནི་ཞག་49་བར་དུ་ལ་ང་ཚོ་གི་ད་བདུན་ཚིགས་རེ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 ་བྱས་སྐྱོང་ནས་དེ་ནས་མཚམས་མཚམས་སངས་རྒྱས་འོད་དཔག་མེད་ཀྱི་འདི་མི་འཁྲུགས་པའི་ཆོ་ག་རེད། དེ་ནས་ཞི་ཁྲོ་རེད། རྒྱལ་བ་རྒྱ་མཚོ་རེད། ཀུན་རིག་རེད། དེ་ནས་ད་གཙོ་བོ་ཆེ་འདྲ་བོ་དེ་དེ་ནས་ཞེ་དགུའི་སྐབས་སུ་ལ་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་ཨ་ནི་ཆོ་ག་གི་སྒོ་ནས་དེ་འདྲས་གནང་བའི་གནང་སྲོལ་ཡོད་རེད། དེ་ནས་དེ་རིང་དེ་ཡང་དེ་ག་ལ་སྐྱབས་རྗེ་ཚུལ་ཁྲིམས་རིན་པོ་ཆེ་གཙོས་པའི་དེ་ནས་སྒྲུབ་བླ་རྣམ་པ་རེད། མཁན་པོ་རེད། དེ་ནས་དགེ་འདུན། དེ་ནས་བཙུན་མ་བཅས་ནས་ཨ་ནི་བརྒྱ་ཕྲག་ཙམ་ཅིག་དེ་འཛོམས་གནང་འདུག་ལགས་སོ། ཐུགས་རྗེ་གནང་། དེ་གསུར་དེ་དེ་ནས་མི་ཤི་བོ་གི་ཆེད་དུ་རེད། ད་ཤི་བོ་ཟེར་ཡ་དེ་དེ་ནས་མི་གཅིག་གྲོངས་པའི་ཚེ་བར་དོའི་ནང་ལ་ང་རང་ཚོ་གི་ཟས་འདྲ་བོ་ཟས་རགས་པ་དེ་འདྲའི་ཟ་ཡག་གི་དེ་ཡོད་མ་རེད། ད་ང་ཚོ་ཚེ་ཏིང་ངེ་འཛིན་གྱི་རེད། ཁྲིད་ཀྱི་ཟས་རེད། དེ་ནས་དེ་འདྲའི་ཐོག་ལ་དམིགས་པ་བྱས་ནས་དེ་ནས་བླ་མ་རྟོགས་པ་དང་ལྡན་པ་གི་ཡང་རྣམ་ཤེས་དེ་ཚུར་བཀུག་གནང་ནས་དེ་ནས་བྱང་ཆོག་སྐབས་སུ་ལ་དེ་ནས་བླ་མ་གི་རྣམ་ཤེས་དེ་བཀུག་གནང་ནས་དེ་ནས་རྣམ་ཤེས་དེ་གནས་འདི་ནས་དེ་ནས་ཞིང་ཁམས་གཞན་ལ་དེ་ནས་སྤར་གནང་བ་གི་དེ་འདྲའི་ཚོགས་ཀྱི་ཡོད་རེད། གསུར་དེ་ད་གཙོ་བོ་དེ་ནས་ད་ང་རང་ཚོ་ད་ལྟ་གི་མིའི་ལུས་རྟེན་འདྲ་བོ་ཡིན་ན་ང་རང་ཚོ་ཁ་ལག་ཡིན་ན་ཟས་ཡིན་ན་བཏུང་ཡ་ཡིན་ན་ཚང་མ་རགས་པ་ང་རང་ཚོ་གི་ལོངས་སུ་སྤྱོད་ཡ་ཡོད་རེད། ད་མི་གཅིག་གྲོངས་པའི་སྐབས་སུ་ལ་དེ་ནས་ད་ང་རང་ཚོ་གི་གཟུགས་ཡོད་མ་རེད་ལབ་གི་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་ཟས་ལོངས་སྤྱོད་དེ་ཚོ་ཡང་ང་རང་ཚོ་ནང་བཞིན་གྱི་རགས་པ་དེ་འདྲ་སྤྱོད་ཐུབ་ཀྱི་ཡོད་མ་རེད། ད་དེའི་སྐབས་སུ་ལ་དེ་ནས་གསུར་བཏང་ནས་གསུར་གྱི་དྲི་གི་ཐོག་ནས་དེ་ནས་ཁོ་རང་ཚོ་གི་ཟས་ཀྱི་ལོངས་སྤྱོད་རེད། དེ་ཚོ་ཡང་འདི་གནང་གི་ཡོད་རེད། ཨ་ནི་རྩ་བའི་གི་ད་ང་ཚོ་མཆོད་འབུལ་ཞུ་ཡས་ཀྱི་ཐད་ལ་དམིགས་བསལ་གྱི་ད་ང་ཚོ་འདྲ་བོ་བྱས་ནས་ས་གནས་ཆོས་རིག་ཚོགས་ཆུང་ལ་ཡ་ཨ་ནི་འགྲོ་སོང་གི་བ་ཇེཊ་འདི་འདྲ་ཡོད་རེད་པས་ལབ་ན་འདི་དམིགས་བསལ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་རེས་འདི་གི་ནང་ལོགས་ལ་ཡ་ཁ་སང་ བོད་དིང་རི་ས་ཁུལ་དུ་ཡང་ཨ་ནི་ང་ཚོ་ས་ཡོམ་གྱི་གོད་ཆག་ཕོག་པའི་གི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གི་ཨ་ནི་ཚེ་སྲོག་ཤོར་ཡོད་པའི་སྐབས་ལ་ཡང་ཨ་ནི་འདི་དུས་ང་གླེ་ས་གནས་ཆོས་རིག་ཚོགས་ཆུང་དང་བྱང་ཐང་རིག་འཛིན་དོན་གྲུབ་གཉིས་ཐུན་མོང་གི་ཐོག་ནས་ཨ་ནི་གླེ་ཇོ་ཁང་ལ་ཡང་ཨ་ནི་ཉི་མ་གཅིག་གི་རིང་ག་མཆོད་འབུལ་སྨོན་ལམ་ཅིག་བསྐྱངས་གནང་བ་རེད། ཨ་ནི་འདི་དུས་སྐབས་ལ་ཡང་ཨ་ནི་ང་ཚོ་འགྲོ་སོང་ཕུད་བྱས་ནས་ཨ་ནི་ང་ཚོ་ལ་ལྷག་བསྡད་པད་ཤག་སྒོར་མོ་197,730་དང་ཨ་ནི་730་ཅིག་འདི་འདྲ་ལྷག་གི་ཡོད། ཨ་ནི་འདི་གི་ཐད་ཀྱི་ལ་ཨ་ནི་ད་རིང་གི་ང་ཚོ་འགྲོ་སོང་ཆ་ཚང་ཅིག་ཨ་ནི་ད་རིང་གི་ཨ་ནི་སྐུའི་གཅེན་པོ་མཆོག་གི་ཨ་ནི་ཞེ་དགུ་ཉིན་མོ་དེ་ང་ཚོ་བཏང་གནང་ཡ་ཡིན་ལ་འདི་ཅིག་ཞུ་ཡ་ཡིན། རྩ་བའི་གི་ད་ང་ཚོ་འཕྲེད་དར་བཟོ་ཡ་རེད། ཨ་ནི་ད་ག་ནང་བཞིན་ད་བླ་གྲྭ་དགེ་འདུན་རྣམ་པ་ལ་སྐུ་ཡོན་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་མི་མང་རེད། ཨ་ནི་ཆ་ཚང་ལ་ཡ་ཨ་ནི་ང་ཚོ་ཞལ་ལག་དང་གསོལ་ཇ་དང་ཆ་ཚང་ཅིག་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་ང་ཚོ་དེ་གནང་གི་ཡོད་ལ་ནི་ཞུ་ཡ་ཐུགས་རྗེ་ཆེ། ཨ་ནི་རྩ་བའི་གི་ད་ང་ཚོ་གི་ལས་ཀ་འདི་ཨ་ནི་ང་ཚོ་གཞིས་ཆགས་མི་མང་གི་ཚབ་མཚོན་པའི་ཐོག་ནས་བྱེད་ཀྱི་ཡོད་ཙང་ཨ་ནི་ང་ཚོ་ད་ལྟ་གནད་ཡོད་ཀྱི་མི་སྣ་ཆ་ཚང་ཅིག་ད་རིང་འདི་ལ་གདན་འདྲེན་ཞུས་པ་རེད། ཨ་ནི་གདན་འདྲེན་ཞུས་བྱས་ནས་ཨ་ནི་གནད་ཡོད་མི་སྣ་དང་མཉམ་དུ་ང་ཚོ་མཆོད་འབུལ་སྨོན་ལམ་འདི་ཆུ་ཚོད་1་རེད། ཡིན་པས་ན་ཡང་རྩ་བའི་གི་ཨ་ནི་ད་ལྟ་ཞེ་དགུ་མཆོད་འབུལ་སྨོན་ལམ་འདི་ཨ་ནི་ང་ཚོ་ཉིན་རྐྱང་གི་ཐོག་ནས་ཉི་མ་གང་ཚང་བྱས་ནས་ཨ་ནི་འདི་འདྲ་ཅིག་ཨ་ནི་ང་ཚོ་གནང་ཡིན་ལབ་ནས་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་ད་རིང་དུས་ཚོད་འདི་ཨ་ནི་ང་ཚོ་ཨོཾ་ཨ་མི་དྷེ་ཝ་རི་དུང་ཕྱུར་ཨ་ནི་ལོ་རྟག་པར་རེ་བཞིན་བསགས་ཀྱི་ཡོད་པ་ནང་བཞིན་ཨ་ནི་དུང་ཕྱུར་འདི་མདང་དགོང་བཞེངས་པ་རེད། ཨ་ནི་ད་རིང་ཚོགས་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་བསྔོ་སྨོན་སྐྱབས་འཇུག་ཞུ་ཡ་དང་སྟབས་གཅིག་གི་ཐོག་ནས་ཡ་ཨ་ནི་གནད་ཡོད་མི་སྣ་ཆ་ཚང་བཅས་ཨ་ནི་ཆུ་ཚོད་1་གི་རིང་གང་ལ་ཨ་ནི་ང་ཚོ་མཆོད་འབུལ་སྨོན་ལམ་ཕུལ་བ་ཡིན་ལབ་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།